ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་མི་མི་འབོར་མང་ཤོས་གནས་སྡོད་བྱེད་བཞིན་པའི་ནིའུ་ཡོག་གྲོང་ཁྱེར་ནང་བོད་ཀྱི་གསུམ་བཅུའི་དུས་དྲན་ཐེངས་62པ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མི་མང་རྣམས་ནས་སྲུང་བརྩི་ཞུས་གནང་སོང་། རྒྱ་ནག་གཞུང་ལ་ཅིག་ངོ་རྒོལ་མཚོན་པ་ཅིག་དང་། ཨ་ནི་བོད་ནང་ལོགས་ཀྱི་ད་ག་ལོག་རེད། སྡུག་སྦྱོང་ཅིག་མང་པོ་ཅིག་མྱངས་བསྡད་པ་འདི་ང་ཚོ་ཕྱི་རྒྱལ་ཁབ་ལ་ཅིག་སྟོན་ཐུབ་ཡ་དང་། ཨ་ནི་བོད་མི་གི་མངོན་འདོད་ག་རེ་ཡིན་མེད་དེ། རེད་བ། རང་དབང་སླར་གསོ་བྱེད་ཡ་དང་། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དགོས་ཡ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོར་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་དང་། ད་ཕྱི་རྒྱལ་རྒྱལ་ཁབ་ཁག་དཔོན་རིགས་ཁག་གིས་ང་ཚོར་རྒྱབ་སྐྱོར་བྱེད་དགོས་པ་དེ་འདྲས་ཀྱི་འབོད་ཚིག་དེ་ཚོ་ང་ཚོ་བོད་ཀྱི་ད་འབོད་ཚིག་བོད་ཀྱི་དེ་འདྲས་ཀྱི་རེ་བ་ཞུ། Thank you to the Tibetan community of New York and New Jersey for your invitation. While I am not able to join you in person today, please know that I stand in solidarity with you and Tibetans all over the world. མེ་སི་ཆུ་སི་མངའ་སྡེ་ནས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་ནིའུ་ཡོག་ས་གནས་བོད་མི་རྣམས་ལ་བརྙན་པར་བརྒྱུད་གསུང་འཕྲིན་དུ། བོད་ཀྱི་རང་དབང་དོན་ལ་ལུས་སྲོག་བློས་བཏང་མཁན་ཡོངས་དེ་རིང་བོད་ཀྱི་གསུམ་བཅུའི་དུས་དྲན་ཐེངས་62པའི་ཉིན་རྗེས་དྲན་ཞུ་གི་ཡོད། བོད་ཀྱི་འཐབ་རྩོད་ནང་ངོས་རང་མུ་མཐུད་ནས་ཞུགས་རྒྱུ་ནི་སྤོབས་པ་ཡོད། བོད་དོན་ཐད་ལ་ཨ་རིའི་ཁྲིམས་བཟོས་པ་རྣམས་ཀྱི་འོག་སྲིད་འཛིན་བྷའི་ཌེན་གྱིས་མྱུར་དུ་མཐོ་རིམ་གཞུང་ཞབས་ཤིག་བོད་དོན་སྐུ་ཚབ་ལ་བསྐོ་གནང་བ་ང་ཚོས་ཞུ་གི་ཡིན། བོད་ཀྱི་ས་ཐོག་ཨ་རིའི་གཞུང་ཚབ་འཛུགས་འཇུག་འཇུག་གི་བར་དུ་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཨ་རིའི་ས་ཐོག་འཛུགས་འཇུག་རྒྱུ་མེད་པ་དང་། སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་ཨ་རིར་ཆིབས་བསྒྱུར་གནང་ནས་ཨ་རིའི་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་གཞོན་པ་ཧེ་རིས་གཉིས་ལ་མཇལ་འཕྲད་ཡོང་བ་དང་། ༸གོང་ས་ཆེན་པོའི་ཞི་བདེའི་མཛད་འཕྲིན་དང་ལམ་སྟོན་རྣམས་ང་ཚོས་མུ་མཐུད་དགོས་རེད། བོད་མི་མང་གི་འཐབ་རྩོད་ང་ཚོས་རྟག་ཏུ་དྲན་ནས་རང་དབང་གི་འཐབ་རྩོད་ཞུ་མཁན་རྣམས་ཀྱི་རྒྱབ་ཏུ་ང་ཚོས་ལངས་ཡོད། སོགས་པ་གསུང་འཕྲིན་གནང་ཡོད་པ་རེད། Chinese government! ངའི་མིང་ལ་ནང་ལོ་ཆོས་འཕེལ་ཟེར་གྱི་ཡོད། སྤྱིར་བཏང་གསུམ་བཅུའི་དུས་དྲན་བཅར་ཡག་འདི་ག་རེ་ཟེར་ན་གལ་ཆེན་པོ་རེད། དེ་རིང་པའི་མི་མང་པོ་ཕེབས་ཤག་རྒྱ་ནག་ནས་ཐོན་པའི་ཏོག་དབྱིབས་ན་ཚ་དེ་གི་དཀའ་ངལ་ཡོད་རེད་དེ། ཡིན་ནའི་དཔེ་མ་སྲིད་ཕོན་ཆེན་པོ་ཕེབས་ཤག་ལ། ལྷག་པར་གཞོན་སྐྱེས་མང་པོ་ཕེབས་ཤག་འདི་ནི་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་མ་འོངས་པའི་སོན་རྩ་གཞོན་སྐྱེས་དེ་རྒྱལ་ལ་དེ་དེ་རིང་ཁ་སང་ནི་སྐད་ཡིག་གང་གི་ཐོག་ནས་ཐོགས་པ་མེད་པར་སློབ་སྦྱོང་ཡག་པོ་ཡོད་རེད་གཞོན་སྐྱེས་ཚོས། དེ་མ་གཏོགས་གཞན་ལོ་དུས་ལ་བབ་དུས་ཙམ་པ་ཧ་ལས་པའི་སེམས་སྐྱོ་པོ་འདུག་ད་ལོ་62མིའི་ལུང་པར་བསྡད་པ་ར་ཁ་ད་ལུང་པ་མེད་པ་བྱས་བསྡད་བསྡད་པ་ར། སྤྱིར་བཏང་འདི་ང་རང་ཚོ་གནས་སྟངས་ད་ཡག་པོ་ཞེ་དྲག་ཡོད་རེད་དེ། ད་ཡིན་ནའི་ང་ཚོ་རྡོག་གཅིག་ལ་སྒྲིལ་བྱས་ལས་ཀ་གནང་དགོས་ཡ་གལ་ཆེན་པོ་རེད། China! China lies, will die! China lies, will die! ངའི་མིང་བསྟན་འཛིན་ཆོས་འཛོམས་ཡིན། ང་བོད་ལ་ཉི་མ་གཅིག་ད་ང་བོད་ལ་འགྲོ་མཁན་ཡིན་གཅིག་མིན་གཅིག་དྲུག་འདུག་བོད་ང་ཚོ་ཆུང་ཆུང་ནས་སྐབས་སུ་རྒན་ལགས་ཀྱིས་བསླབ་དུས་སྐབས་སུ་བོད་ཀྱི་པར་དང་དེ་འདྲ་མང་པོ་སྟོན་གྱི་འདུག་ར། བོད་པར་སྟོན་དུས་སྐབས་སུ་བོད་དཔེ་སྙིང་རྗེ་མོ་འདུག་ད་དེ་དཔེར་ན་ཆ་བཞག་ན་ཤིང་སྡོང་དང་ཆུ་དང་དེ་འདྲ་གང་ཚ་ཡོད་ར། དཔེ་གཙང་མ་འདུག་ར། ཨ་ནི་དེ་དེ་འདྲ་ཕྱི་རྒྱལ་དང་རྒྱ་གར་ལ་ཡོད་དུས་བོད་གཅིག་པུ་མ་རེད་ཤག་ག་ཚོད་ཡོད་ནས་ཡོད་ར། བོད་ལ་ད་བོད་པར་ལྟ་དུས་སྐབས་སུ་ཡོད་ར། ང་བསམ་པ་སེམས་མ་ལ་ཡོད་ར། ཨེ་འདྲ་བསམ་གྱི་འདུག་ཉི་མ་གཅིག་ད་ང་འགྲོ་ངེས་པའི་དྲུག་འདུག་ལབ་བསམ་གྱི་འདུག་ར། ཨ་ནི་བོད་ཀྱི་རང་བཙན་གཙང་མ་ཆགས་ན་ཨ་ནི་ང་བོད་ལ་རྨོ་མོ་ངའི་རྨོ་མོ་མཉམ་དུ་ཡོད་ར། རྨོ་མོ་ངའི་རྨོ་མོ་དེ་བོད་ནས་ཚུར་སླེབས་ར། ཨ་ནི་རྨོ་མོ་མཉམ་དུ་བོད་ལ་འགྲོ། ནིའུ་ཡོག་དང་ནིའུ་ཇེར་སི་ས་གནས་མི་མང་རྣམས་ནས་དེ་རིང་གསུམ་བཅུའི་དུས་དྲན་ཐེངས་62པ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་སྲུང་བརྩི་ཞུས་ཡོད་པ་དང་། ཉིན་རྒྱབ་མུ་མཐུད་དེ་རྒྱ་ནག་གཞུང་ཚབ་ཁང་གི་མདུན་ཐང་བར་དུ་ཞི་བའི་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།